མིང་གི་ཞབས་ཐང་ཁ་ཤས་ཡོད་ཅེས་ཟེར་བ། མིང་གི་ང་ཚོ་ཡུ་གུར་འདི་ལ་མིང་གི་ཐོབ་ཐང་བྱེད་པ། མིང་ཁ་ཤས་ཁ་ཡིན་མིན། ཕྱག་ལས་མང་པོ་ཞིག་བྱེད་པ་ག་རེ་ཡིན་མིན། ཨ་ནི་ཕྱག་ལས་མ་གནང་ན་མིང་ག་འདྲ་ཆགས་ཡིན་མིན། དེ་ནི་མངོན་པར་ཤེས་པ་ལབ་ན་ག་རེ་ཡིན་མིན། ད་ཟློས་གར་ལབ་ན་ཁོ་རང་ཟློས་གར་རེད་བ། བརྙན་གྱི་ད་ང་ཚོ་རིགས་ལབ་དགོས་རེད། ལྟ་བྱ་དང་ཉན་བྱ་ནང་བྱས་པ་ཡིན་ན་ལྟ་བྱ་ཆགས་ཡོད་རེད་བ། དེ་ནི་ང་ཚོ་ཟློས་གར་དང་སྙན་ངག་ལ་སོགས་པ་ཟེར་ན་ཟློས་གར། ནཱ་ཊཀ། ནཱ་ཊཀ་ལབ་ཡ་དེ་རེད་བ། ནཱ་ཊ་ཀམ་ལ། འོ་ད་དེ་ཚོ་ཟློས་གར། དེ་ནི་ཕྱག་ལས་མང་ཁ་སང་མིང་ཆགས་སྟངས་དེ་ཤེས་ལ། མངོན་པར་ཤེས་པ་ལབ་ཡ་དེ་ངས་ཁ་སང་ད་ང་རང་གི་བསམ་ཚུལ་ཅིག་བཤད་ཡིན་པ། མངོན་པར་ཤེས་པ་ལབ་ན། སྤྱིར་བཏང་གི་ཚིག་ཁོ་རང་ཐད་སྒྱུར་འགྲོ་ཆོག་ཨ་བྷི་གྱཱན་ལབ་རེད། ཨ་བྷི་གྱཱན་ལབ། ཨ་བྷི་ལབ་ན་མངོན་པ་བྱས། གྱཱན་ལབ་ན་ཤེས་པ་གི་དོན་དག་ཡོད་རེད། དེ་ཚོ་མངོན་པར་ཤེས་པ་ལབ་ན་ཁ་ཐུག་སྒྱུར་བྱས་ནས། ཚིག་ཡང་གཞན་པ་ཅིག་བེད་སྤྱོད་གཏོང་བ་ཡིན་ན་ངས་རྟགས་ལབ་ཡིན་པ། རྟགས་ལབ་ན་དེང་སང་གི་བཤད་ན་རྟགས། ཚིག་ངོ་མ་བསྟན་བཅོས་སྐད་དུ་བེད་སྤྱོད་གཏོང་བ་ཡིན་ན་ཚད་མ། ཚད་མ་ལབ་ན་ང་ཚོ་རྟགས་རེད་བ། མ་འོངས་ཚད་མ་ཚད་མ་ཚད་མ། ཨ་བྷི་གྱཱན་ལབ་ན་སྤྱིར་བཏང་ཚད་མ་གི་དོན་དག་རེད་ཤག་རྟགས་ལབ་ན་ད་འདི་ནི་ཏག་ཏག་ཆགས་དགོས་རེད། ད་མངོན་པར་ཤེས་པ་ལབ་ཙམ་པ་རྟགས་དེ་ལ་བརྟེན་ནས་ནི་ག་རེ། ཕྱག་ལས་མ་མངོན་པར་ཤེས་པ་ཟེར་བ་དང་། འོ་འདུག་བྱས་ན་ད་དོན་དག་མ་འགྲིག་ད་ཡོད་མ་རེད་ཡ། རྟགས་དེ་ལ་ལབ་ན་ཚིག་ལྐོག་དེ་ལ་བརྟེན་ནས་ཨ་ནི་ཕྱག་ལས་མ་མངོན་པར་ཤེས་པ་དང་པོ་མ་ཤེས་དེ་ལ་མངོན་པར་ཤེས་པ་ཟེར་རོ། དེ་ནི་ད་ཚད་མ་ལབ་ན་ཕྱག་ལས་མའི་ཚད་མ་ཞེས་བྱ་བའི་ཟློས་གར་ཟེར་འདི་བྱས་ན་འགྲིག་གོ་རེད། ཚད་མ་ལབ་ན་ཕྱག་ལས་མ་གི་ཚད་མ། མོ་རང་གི་རྟགས་རོ་ཞིག་རོ། མོ་རང་དྲན་ཡ་གི་རྟགས། རྟགས་དེ་ལ་བརྟེན་ནས་མོ་རང་དྲན་རེད་བ། རྒྱལ་པོ་གི་ད་འདི་ནང་གི་ཟློས་གར་འདི་ནང་གི་གཙོ་བོ་ཡོད་རོ། བརྗོད་བྱའི་གཙོ་བོ་སྲོག་རོ་བྱེད་རོ། འོ་དེ་ཐུག་དེ་རོ། དེ་ཡིན་ཙང་འདུག་བྱས་ན་འགྲིག་གི། ད་འགོ་བཙུགས་པ་ན་ནི་རྒྱ་གར་སྐད་དུ་ཨ་བྷི་གྱཱན་ཤ་ཀུན་ཏ་ལ་ནཱ་ཊ་ཀ་ནཱ་མ། ད་ང་ཚོ་ངོ་མ་གི་ལོ་ཙཱ་བ་བཙུགས་ན་ད་རང་སྐད་ཡིག་ཤན་སྦྱར་འདི་ད་རང་དང་པོ་བཤད་ཡོད་པ་དེ་ལུགས་སྲོལ་བྱས་ན་ནི། ལོ་ཙཱ་བ་དགེ་འདུན་ཆོས་འཕེལ་མཆོག་གིས་ད་རང་བཤད། སྐད་ཡིག་ཤན་སྦྱར་ཟེར་ན་ལེགས་སྦྱར་སྐད་དང་ནི་ག་རེ་བོད་སྐད། རྒྱ་གར་སྐད་དུ་བོད་སྐད་དུ། ད་ལེགས་སྦྱར་སྐད་དང་བོད་སྐད་བཞག་དགོས་པའི་རྒྱུ་མཚན་འདི་ད་ང་ཚོ་ནམ་རྒྱུན་སུམ་ཅུ་པ་འགྲོ་ན་རེད། གཞུང་ག་རེ་འགྲོ་ན་ཚང་མ་གཅིག་པ་ཞིག་རེད། གཅིག་པ་རེད། ད་གཙོ་བོ་འདི་ག་རེ། ལོ་ཙཱ་བ་གི་བཀའ་དྲིན་དྲན་ཡ་ཞོར་ར་མདོར་བསྡུས་ན། ལོ་ཙཱ་བ་བཀའ་དྲིན་ལབ་ན་ལོ་ཙཱ་བ་གིས་མ་བསྒྱུར་བ་ཡིན་ན་འདི་ཚོ་དཔེར་ན་ཚིག་འདི་ཚོ་ཁ་བྱང་འདི་ཚོ་ཞིག་ལ་ངོ་ཤེས་ཀྱི་མ་རེད། འོ་དེ་ཡིན་ཙང་གཙོ་བོ་འདི་བཀའ་དྲིན་དྲན་ཡ་ཞིག་ཟེར་བ། ད་ཕྱག་ལས་མ། ཨ་བྷི་གྱཱན་ཤ་ཀུན་ཏ་ལ། ཤ་ཀུན་ཏ་ལ་ལབ་ཡ་དེ་ཤ་ཀུན་ཏ་ལ་ནི་ད་ག་རང་བྱ་དེ་གི་མིང་ལ་ཤ་ཀུན་ཏ་ལ་ཞོ་བྱ་དེ། ལ་ལབ་ཡ་དེ་ལེན་པ་ཟེར། ཕྱག་ལས་མ། ཨ་ནི་ཨ་བྷི་གྱཱན་ལབ་ཡ་དེ་མངོན་པར་ཤེས་པ། ཨ་ནི་ནཱ་ཊ་ཀ་ལབ་ཡ་དེ་ཟློས་གར་བྱེད་པ། ཨ་ནི་ནཱ་མ་ལབ་ཡ་དེ་ཞེས་བྱ་བ་ཟེར། ནམ་རྒྱུན་ང་ཚོ་ཞེས་བྱ་བ་ལབ་ཡ། འོ་དེ་བྱས། དེ་ནི་དེ་རྗེས་ལ་ནི་སངས་རྒྱས་ལ་ཕྱག་འཚལ་ལོ། སངས་རྒྱས་ལ་ཕྱག་འཚལ་ཞེས་པ། ད་ལོ་ཙཱ་བ་གིས་ང་ཚོ་མ་བསྒྱུར་ང་ནི་ག་རེ་བགེགས་དང་བར་ཆད་ཞི་ཡ་ཆེད་དུ་ནི་ང་ཚོ་ཕྱག་འཚལ་གྱི། ངོ་མ་ཡིན་ན་ང་ཚོ་སྡེ་སྣོད་གསུམ་ལ་སོགས་པ་ཡིན་ན་ཁོ་རང་ཕྱག་འཚལ་ཟེར། ད་ལྟ་ང་ཚོ་བཙན་པོའི་སྐབས་སུ་གཏན་འཁེལ་འགྲོ་སྲོལ་བྱས་ཡོད། མངོན་པ་ཡིན་ན་འདི་བྱས་ནས་འདི་བྱས། ད་འདི་སྐབས་སུ་ད་དམིགས་བསལ་ད་དེ་ང་ཚོ་ནང་ཆོས་དང་དམིགས་བསལ་འབྲེལ་བ་ཆགས་པ་མ་རེད། རྩོམ་རིག་ཡིན་ཙང་སྤྱི་ཡོངས་ཀྱི་ད་ཁོ་རང་ནི་སངས་རྒྱས་རང་བཞིན་སངས་རྒྱས་ལ་ཕྱག་འཚལ་ལོ་ཟེར། དེ་ལོ་ཙཱ་བ་ཁོ་རང་གིས་གནས་འགྱུར་དང་བོད་ཡིག་ལ་ཡོད་མ་རེད་ཡོ། ད་ལྟ་གི་ཟློས་གར་ནང་ལ་ཡོད་མ་རེད། ལོ་ཙཱ་བ་ཁོ་རང་ང་ཚོ་རྣམས་དང་ཅིག་ཡོད། སངས་རྒྱས་དང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལ་ཡོད། འདི་འདྲ་འཇམ་དབྱངས་ལ་ཕྱག་འཚལ་ལོ་ཟེར་གི་ཡོད། ད་མངོན་པ་དེ་བརྗོད་བྱ་ག་རེ་དང་འབྲེལ། ངོ་མ་ཡིན་ན་བརྗོད་བྱ་དང་འབྲེལ་ནས་ནི་ཕྱག་འཚལ་ཡ་ཅིག་ཡོད་རོ། ད་འདི་བརྗོད་ན་ད་སྤྱིར་བཏང་གི་བྱེད་དགོས། སངས་རྒྱས་ལ་ཕྱག་འཚལ་ལོ་དེ་ལོ་ཙཱ་བ་ཁོ་རང་གིས་སོ་སོ་གི་མོས་ས། སོ་སོའི་དད་པ་ཡོད་ས་དེ་ལ་ཕྱག་འཚལ་བྱས་ནས་ནི་ག་རེ་གཙོ་བོ་དེ་ག་རེ། འགྱུར་དེ་ལ་ནི་བར་ཆད་མ་ཡོང་བ་དང་ནི་དེ་ལེགས་གྲུབ་ཡོང་བ་ཞིག་ཏུ་དེ་མཆོད་བརྗོད་འགྲོ་ཅིག་ཡོད་རོ། འོ་དེ་དེ་ན་ད་ཁོ་རང་ལ་ཡོད་མ་རེད་ད། ད་དེ་བྱས་ནི་དེ་ནི་ད་བྱེད་པོས་བྱས་པ་ལ་ཞུ་རང་དེ་ནི་བྱས་ནི་འགོ་ཚུགས་པ་ད་ཚིག་བཅད། ད་ལྟ་དམ་ཆོས་ཀྱི་ཁྲིད་ཆོས་སོགས་དེ། ད་ཅི་ལ་ཁྲིད་ཆོས་སོགས་དེ། ད་ཚིག་བཅད་དེ་བྱེད་པོས་བྱས་པ་དང་པོ་གང་ཡིན། ཆུ་སྐྱེས་ཕུལ་བའི་སྦྱིན་སྲེག་སྦྱིན་དང་ལེན་པོ་སུ། གང་ལ་ཐོས་པའི་ཡུལ་གྱི་དཔལ་ལྡན། གང་གིས་ཀུན་ཁྱབ་གཉིས་པོ་གང་གིས་དུས་རྣམས་ཕྱེ། གང་ལ་ཀུན་གྱི་ས་བོན་ཞེས་བྱ། གང་གིས་མ་ལུས་སྐྱེ་དགུ་སུན་ཀྱང་འཚོ་བྱེད་པའི། མངོན་སུམ་ཉིད་ཀྱི་སྐུ་སྐྱེ་མངའ་བའི། དབང་ཕྱུག་དེ་ཡིས་ཁྱེད་ཅག་ཀུན་ཏུ་སྲུང་གྱུར་ཅིག། ད་ང་ཚོའི་ཟློས་གར་དུ་ན་གང་ལ་མཆོད་བརྗོད་རོ་ཞིག་ལ་ཡོང་། མཆོད་བརྗོད་ལ་ན་རེ་ད། དགེ་འདུན་ཆོས་འཕེལ་འོག་ལ་འདི་བྲིས་ཡོད་རེད། རབ་བསྟོད་ལ་བྲིས་ཡོད་རེད། སྤྱིར་བཏང་འདི་ང་ཚོའི་ལེགས་སྦྱར་ནང་ལ་ག་རེ་ནནྡི་ལ་ཡོད། ནནྡི་ལ་ན་ང་ཚོའི་ད་དགའ་ལྡན་ལ་བར་འདི། ད་ནི་ཚིགས་བཅད་འདི་གཙོ་བོ་ད་ག་རང་ལ་ག་ལ་ཤ། དགའ་ལྡན་གྱི་མཐའ་ལ་ལ་དོ། མཐོང་ས་ཡི་གེ་འདི། ཚིགས་བཅད་ཚར་བ་དང་ག་རེ་དགའ་ལྡན་གྱི་མཐའ་ལ་ཟེར་དེ་ག་རེ་ནནྡི་ཟེར་བ་ད། ང་ཚོའི་ཀླུ་ཀུན་ཏུ་དགའ་བ་ཡིན་ན་རེད། ཟློས་གར་ཕལ་ཆེར་རང་འདྲ་རེད། ཚོད་སྦྱོར་བྱེད་ལ་དེ་ཅི་ལ་ག་ནན་ཡན་ཏ་ཟེར་གྱི་ཡོད་རེད། ནན་ཡན་ཏ་འདུག་ནན་ཏི་ཨན་ཏ་ཟེར། ནན་ཏི་ལབ་ན། ད་འདི་ནན་ལབ་ན་དགའ་བ་དོན་དུ་རོ། ནི་ནན་ཏི་ལབ་ན་དགའ་ལྡན་ཟེར། དུ་ཁ་ཐུག་གྱུར་ཞེས་ར། ནན་ལྡན་དགའ་ལྡན་གྱི་མཐའ་ལ་ཟེར། མཐའ་ལབ་ན་དེ་གི་རྗེས་ལ་ཟེར་བ་ད། ཨན་ཏ་མེ་ཟེར་གྱི་རོ། ད་ནན་ཏི་ལབ་དེ་མཆོད་བརྗོད་དེ་ལ་ནན་ཏི་ལབ་དེ། དེ་ཚང་མ་ག་རེ་རེད། འདི་ཚང་མ་འདིར་ད་ཟློས་གར་ནང་གི་བརྡ་ཆད་མང་པོ། ཟློས་གར་ནང་ལ་ག་རེ། ད་ནི་ཐ་མ་ཐ་མ་ལ་འདི་ཅིག་སླེབས་རེད། བྷ་རད་ཝ་ཀྱ་ལབ་ཅིག་སླེབས་རེད། དོ་སྣང་བྱུང་སོང་དེ་འདྲ་ཅིག་ཟློས་གར་ཕལ་ཆེར་ཐ་མ་ལ་སླེབས་ཏེ་འདི་ག་རེ་བྷ་རད་ལབ་དེ། ད་ནི་བྷ་རད་མུ་ནི་ལབ་ཅིག་ཡོད། ནཱ་ཊ་ཤཱ་སྟྲ་མཛད་མཁན་འདི་ལ་ནི་བཀའ་དྲིན་དྲན་ཆེད་དུ་ནི་ག་རེ། ཁོ་རང་ལ་བསྟོད་པ་ལ་མི་འདྲ་གང་དུ་བྷ་རད་ཝ་ཀྱ་ལབ་ཅིག་བྲིས་རེད། དཔེར་ན་ཀླུ་ཀུན་ཏུ་དགའ་བ་ཡོད་རེད་ཡོད་གང་། བྷ་རད་ཝ་ཀྱ་ལབ། ད་དེ་ཚང་མ་དུས་ཕྱིས་ཟློས་གར་ལ་ཁོ་རང་ཚང་དགོས་ཡ་མང་པོ་ཞིག་ཡོད་ད། ད་ང་ཚོའི་བོད་ལ་ཡིན་ན་ཟློས་གར་སྐོར་ལ་ཞེ་དྲག་རྒྱུ་ཆ་ཞེ་དྲག་ཡོད་མ་རེད། ཡང་ང་ཚོ་ད་སྲོལ་རྒྱུན་གྱི་ནང་ལ་ད་གཙོ་བོ་ཅིག་ངོ་མ་ད་ལོ་ཙཱ་བ་དེ་ཚོ་གིས་ཀླུ་ཀུན་ཏུ་དགའ་བ་བསྒྱུར་བྱས་ཡོད་རེད། དེ་ནས་འཇིག་རྟེན་ཀུན་ཏུ་དགའ་བ་ལབ་ཅིག་ཙནྡྲ་གོ་མི་འོ་དེ་གཉིས་གཅིག་པུ་བསྒྱུར་བྱས་ཡོད་རེད། དེ་མ་གཏོགས་ཟློས་གར་གྱི་གཞུང་ཟློས་གར་གྱི་གཞུང་གི་མཚན་ཉིད་ལ་སོགས་པ་ད་ཟློས་གར་ཁོ་རང་ལ་ཡང་ཚང་དགོས་ཡ་དང་ཕྱི་ལ་སོགས་ཕྱིས་སུ་ཞུས་པ་ལ་ཡ་དང་མི་ཚོ་དུག་ལོག་ག་རེ་ག་རེ་གོན་དགོས་མེད། ཨ་ནི་རྔ་དང་རོལ་ཆ་དང་མང་པོ་ཞིག་ཚང་དགོས་རོ། མང་པོ་ཞིག་དཔེར་ན་ང་ཚོ་སུ་ཏྲ་དྷ་ལ་ཡ་ན་འདི་མདོ་འཛིན་པ་ལ་ཡ་དོ། མདོ་འཛིན་པ་སུ་ཏྲ་དྷ་ལ་དེ་འགྲེལ་བཤད་ཡག་པོ་ཞིག་ཡོད་མ་རེད། དེ་ནི་དཔེར་ན་དེ་ནང་ང་ཚོ་ད་ལྟ་ནཱ་ཊག་ནང་ལ་བི་དུ་ཤ་ཀ་ལ་ཞིག་ལ་ཡོད། བི་དུ་ཤ་ཀ་ཡིན་རྒྱུ་བཤད་སྐད་པ་དེ་དེང་སང་སྐད་བཤད་ན་ང་རང་ཇོ་ཀར་འགྲོ་བ་ད་ཇོ་ལ་ཡིན་ཅི་ཡོད་ཕྱི་མ་ལ། དེ་ཡང་ཟློས་གར་ནང་ཡིན་གཅིག་མིན་གཅིག་དགོས་པ་ད། ཟློས་གར་ལ་དེ་འདྲ་ཡིན་གཅིག་མིན་གཅིག་ཚང་དགོས་པའི་ཆ་ཤས་མང་པོ་ཞིག་ཡོད་རེད། དེ་ཚང་མ་རེད་ད། ད་དེ་སྐོར་ལ་ང་ཚོ་བོད་ཡིག་ནང་ཞེ་དྲག་རྒྱུ་ཆ་ཞེ་དྲག་ཡོད་མ་རེད། ད་ང་ཚོ་ཆེད་ལས་རྒྱུ་ཆེད་ལས་རྒྱུ་ཆོས་རེད། ད་འདི་ཁ་སང་དགའ་ལྡན་ལ་ཡ་ད་ག་རང་མཆོད་བརྗོད་འདི་ཟེར་བ་ད་ནན་ཏི་ལ་ད་ག་ཟློས་གར་གྱི་བསྟན་བཅོས་ནང་ལ་ག་རེ་ནན་ཏི་ཟེར། ཚིགས་བཅད་དེ་ལ་ད་ཡིན་རྒྱུ་མཆོད་བརྗོད་འགྲོ་གི་རེད། ད་འདི་ཕྱྭ་ལེན་མ་མངོན་པར་ཤིས་ཟློས་གར་འདི་ནང་ལ་ནི་མཆོད་བརྗོད་དེ་སུ་ལ་བྱེད་ཡོད་ལབ་ན། དབང་ཕྱུག་ལ་ཞུ་དོ། དབང་ཕྱུག་ལ་བྱེད་དགོས། ད་དབང་ཕྱུག་ལ་ཡང་མཆོད་བརྗོད་བྱེད་སྟངས་དེ་ཡང་ག་འདྲ་ཞིག་བྱེད་ཡོད་ལབ་ན་ཁོ་རང་ལ། ཚིག་རྐང་ཐ་མ་དེ་ལ་ག་རེ། མངོན་སུམ་ཉིད་ཀྱི་སྐུ་བརྒྱད་མངའ་བ་ལ་ཞུ་དོ། སྐུ་བརྒྱད་དང་ལྡན་པའི་དབང་ཕྱུག་དེ་ལ་ནི། ཕྱག་འཚལ་ཟེར་ན་རེད། དེ་ཡིས་ད་ག་རེ། ཁྱེད་ཅག་སྲུང་གྱུར་ཅིག་ཟེར། ད་ཁྱེད་ཅག་ལ་ཟེར་ན་འདི་ག་ཟེར་ད་ཁྱེད་རང་ཚོ། ད་འདི་སྐབས་སུ་འབྲེལ་བ་འདི་ག་ལ་ད་ཟློས་གར་འཁྲབ་ཙམ་པ་ག་རེ། ཟློས་གར་ལྟ་མཁན་མང་པོ་ཞིག་ཡོད་རོ། ལྟད་མོ་བ་ཟེར་བ་ར་ད་ང་ཚོ་ལྟ་མཁན་ཡོད་རེད། དེ་ནས་འཁྲབ་མཁན་ཡོད་རོ། ནཱ་ཊག་འཁྲབ་མཁན་ཁོ་ཚང་མ་ལ་ད་ག་རེ། ཀུན་ཏུ་སྲུང་ལ་ཡ་དེ་སྤྱིར་བཏང་གི་ང་ཚོ་རཀྵ་ཀར་ཎ་ལ་ཡོད་ར། རཀྵ་འདི་སྐབས་སུ་འདི་འདྲ་ག་བ་འདུག་འོང་འདི། ཏུ་དང་། འདི་སན་དྷི་རོ། བི་སརྒ་རོ། བི་ལ་འདི་རོ། ཨ་ནི་འདི་ཨ་དེ་འདི་འགྲོ་ནས་ར་ཆགས་ནས་ག་རེ་ཨ་བ་ཏུ། ཨ་བ་ཏུ། ཨ་བ་ཏུ་ལབ་ན་སྲུང་ཟེར་བ་དང་རཀྵ་ཀ་ར་ཡིན་ཟེར། ད་འདི་སྐབས་སུ་སྲུང་གྱུར་ཅིག་ལབ་ཟེར། སྲུང་གྱུར་ཅིག་ཟེར་ཏེ། སྲུང་གྱུར་ཅིག་ལབ་ན་ག་རེ་ཁོ་རང་ཚོ་ལ་ང་ཚོ་ཤེས་པ་ཡིན་ན་ག་རེ་ད། འདི་བྲིས་རོགས་ཞེས་ཟེར། གཞན་པ་ཅིག་ཚིག་ནི་ཀ་ལྱཱན་ཀ་རེ་ཟེར། དགེ་བ། དགེ་བ་ལབ་ན་སྲུང་ལབ་ན་ཁོང་ཚོ་ལ་ད་རོགས་པ་བྱེད་རོགས་ཞེས་ཟེར་ཡ་ཅོ་ར། ང་ཚོ་སྤྱིར་བཏང་གི་ཤེས་པ་ཡིན་ན། རོགས་པ་བྱེད་རོགས་ཞེས་ན་ཁོ་རང་ཚོ་གི་ལས་ཀ་དེ་ལེགས་གྲུབ་བྱུང་ཡ་ལ་ནི། མགོན་སྐྱབས་བྱེད་རོགས་ཞེས། མགོན་དང་སྐྱབས་བྱེད་རོགས་ཞེས་ཟེར་ཡ་ཅོ་ར། མདོར་བསྡུ་ན་དེ་ཟེར་བ་རེད། ད་དེའི་དབང་ཕྱུག་གིས་ད་ཁྱོད་རང་ཚོ་ཨ་ནི་སྲུང་བ་ཡོང་བ་སྲུང་བར་གྱུར་ཅིག་ད་དབང་ཕྱུག་དེ་ཚོ་ཚིག་དེ་ཚོ་མདོར་བསྡུས་བྱས་ན་དབང་ཕྱུག་གིས་ནི་ཁྱོད་རང་ཚོ་སྲུང་བར་གྱུར་ཅིག་ཟེར་བ་དང་འདི་ཚོ་ང་ཚོ་ཡང་དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་ཁོ་རང་ན་ཡང་སངས་རྒྱས་ཀྱིས་ཡང་ཁྱོད་རང་ཚོ་སྲུང་གྱུར་ཅིག་ལབ་དང་། ནཱ་ག་ལན་ད་ཡིན་ན་ད་ག་རང་ཡང་སངས་རྒྱས་ཡོད། ད་ལྟ་ཀླུ་ཀུན་ཏུ་དགའ་བ་གི་མཆོད་བརྗོད་ཡིན་ན་ད་ག་རང་སངས་རྒྱས་ལ་བྱེད་ཀྱི་ཡོད། སངས་རྒྱས། སངས་རྒྱས་ལ་བྱེད་སྟངས་དེ་ཡང་ག་འདྲ་རེད་ལབ་ན། བདུད་ལ་སོགས་པ་བདུད་མོ་ལ་སོགས་པ་མང་པོ་ཞིག་གིས་མདའ་དང་མང་པོ་འཕངས་ས། སངས་རྒྱས་ཀྱིས་དེ་ལ་ད་ལྟ་འཛུམ་དེ་ཡོད། དེ་ལ་ཡ་མ་བྱེད་ཡིན་ཞོར་ར་ཁོ་རང་བཏང་སྙོམས་གོ་འདི་དེ་ལྟ་བུའི་སངས་རྒྱས་ཀྱིས་ཁྱོད་རང་ཚོ་སྲུང་བར་གྱུར་ཅིག་ཟེར་ཞོར་ར། དེའི་ནང་བཞིན་འདི་ན་ཡང་ག་རེ། ཨ་ནི་དབང་ཕྱུག་གིས་ད་ཁྱོད་རང་ཚོ་སྲུང་བར་གྱུར་ཅིག་ཟེར། དབང་ཕྱུག་དེ་ལབ་ན་ད་འདི་གི་ཚིག་རྐང་གང་མ་ཚང་མ་ཡོད་ག་རེ། དབང་ཕྱུག་གིས་དབང་ཕྱུག་ལ་ག་རེ་སྐུ་བརྒྱད། སྐུ་བརྒྱད་ལབ་ན་ཁོ་རང་གསལ་བའི་སྐུ་བརྒྱད་ཟེར་ཞོར་ད་ཁོ་རང་གི་ང་ཚོ་དེང་སང་བྱས་ན་ག་རེ་ཟེར་ལ་ད། ཨ་བ་ཏར་འགྲོ་ན། ཨ་བ་ཏར་འགྲོ། ད་དེང་སང་མ་ང་ཚོ་སྤྲུལ་སྐུ་ལབ་ན་དེ་གི་ད་སྤྲུལ་སྐུ་འགྲོ་ལབ་འདུག་གོ། ད་ཁོ་རང་གི་འཇུག་པ་ལབ་ན་ང་ཚོ་ནམ་རྒྱུན་ནས་ཨ་བ་ཏར་ལ་འཇུག་པ་ཟེར་གོ་ར། ཡིན་ནའི་སྤྲུལ་སྐུ་ལབ་ན་འགྲིག་གོ། ད་ཁོ་རང་གི་སྐུ་སྤྲུལ་པའི་སྐུ་ལབ་ན་རེད། སྐུ་བརྒྱད་ཅོ་ར། དེ་ཡི་བདག་ཉིད་ལ་བརྟེན་ནས་ནི་དབང་ཕྱུག་ལ་མཆོད་བརྗོད་བྱས་ཅོ་ར། འོ་དེ་སྐུ་བརྒྱད་དེ་བྱས་ནས་ནི་དབང་ཕྱུག་དེ་ལྟ་བུ་དེ་ལྟ་བུའི་དབང་ཕྱུག་གིས་ན་ཁྱོད་རང་ཚོ་སྲུང་བར་གྱུར་ཅིག་མཆོད་བརྗོད་དུ་བྱས། ད་བྱེད་པོའི་ བྱེད་པ་དང་པོ་གང་ཡིན། བྱེད་པོ་ལབ་ཙམ་པ། ང་ཚོ་བྱེད་པོ་ལ་ཡོད། བྱེད་མཁན། འདི་ལ་འདི་དགོས། སུ་ལ། བྱེད་མཁན་བྱེད་པོ་ལབ་ཙང་ང་ཚོ་ད་འཇིག་རྟེན་བྱེད་པ་པོ་ཟེར་ཞུ་ར། འཇིག་རྟེན་བྱེད་པ་པོ་ཟེར་གི་རོ། འོ་དེ་ཟེར་བ་ད། སྲསྟྲུ་ལ། ཨ་ནི་སྲིཤྟི་ལབ་ན། སྲསྟྲུ་དང་སྲིཤྟི་ལབ་ཡོད་དེ་ཚང་མ་ཚིག་གཅིག་ཡོང་གི་ར། སྲསྟྲུ་ལབ་ན་ད་བྱེད་པ་པོ་ཟེར། བྱེད་པ་པོ་འཇིག་རྟེན་བྱེད་པ་པོ་བཀོད་པ་པོ་ལབ་ན་འགྲིག་གི་རེད། བྱེད་པ་པོ་ལབ་ན་འགྲིག་གི་རེད། བྱེད་པོ་ཟེར་ན་གཅིག་རེད། ནི་སྲིཤྟི་ལབ་ན་ཁོ་རང་གིས་ཅི་བྱ་རྒྱུ་མིན། དངོས་པོ་དེ་ཟེར་བ་ཆོས་ད་བྱེད་པ་ལ་ཡོད་རོ། བྱེད་པའི་ཆོས་པ། ཨ་ནི་དེ་ནི་འདི་ལ། ད་དེ་འདི་ད་འདི་ལ། ང་ཚོ་ཨ་དི་ལ་ཡོད། དང་པོ་ཟེར། ཨ་དི་ལ་ཡོད། ཨ་དི་ཨ་དི་ལ་ཡོད། དང་པོ་ཟེར་བ་ད་དེ་ཡིན་དུས། བོད་ཡིག་ནང་འགྱུར་ཁོ་རང་ཁ་ཐུག་ཁོ་རང་ག་རེ། བྱེད་པོའི་བྱེད་པ་དང་པོ་གང་ཡིན། གཅིག་ཆགས་སོང་། བྱེད་པོ་ཡི་བྱེད་པ་དང་པོ། ཡ་ལ་ཡོད་དོ། ཡ་ལ་ཡོད་ན། ཡ་ལ་ཡོད་དོ། ཧ་བི་ཡ། དེ་དོ། ཡེ་སོ། ཀང་ཀང་ཀང་ལ་ཡོད་དོ། བོད་འགྱུར་ན་ཀང་ཀང་ལ་ཚང་མ་དེ་ཟེར་བ་ད། ཡ་ཡ། ཡ་ལ་ཡོད་ཅིག་ཅིག་ཡ་ཡ། འོ་དེ་ཚང་མ་ཡོད། བྱེད་པོའི་བྱེད་པ་དང་པོ་གང་ཡིན། འགྲིག་སོང་། གང་ཡིན་པ་འདི་ཟེར་བ་ལ་འཇོག་ལས་ཅང་ཟེར་འདི་ན་འཇོག་ལས། བྱེད་པོ་ཡི་བྱེད་པ་དང་པོ་གང་ཡིན། དེ་ནི་ག་རེ། ཆུ་སྐྱེས་ཕུལ་བའི་སྦྱིན་སྲེག་སྦྱིན་དང་། ཆུ་སྐྱེས་ཕུལ་བའི་སྦྱིན་སྲེག་ཆུ་ཀ་ལ་ནི་འདི་ལས་ར། བི་དྷི་ཧུ་ཏམ་བ་ཧ་ཏི། ཆུ་སྐྱེས་ད་ང་ཚོ་ཆུ་ཀ་གི་སྦྱིན་སྲེག་བྱེད་ནས་ནི་ཡ། ད་གཙོ་བོ་དེ་འདིར་ལ། རྒྱ་གར་ཚོ་གི་མཆོད་སྦྱིན་བྱེད་ཀྱི་སྦྱིན་སྲེག་དང་མཆོད་སྦྱིན་བྱེད་ས་མ་ག་རེ་ཁོང་ཚོ་མེ་དེ་ཞུ་བརྩི་གི་ཡོད། མེ་དེ་ག་རེ་ཁོ་རང་ཚོ་གི་རྒྱ་གར་གྱི་ཧིན་དུ་གི་ཆོས་ལུགས་ནང་ལ། མེ་དེ་ཁོ་རང་ད་མེ་རང་བརྩི་གི་རེད། ལྷ་བརྩི་གི་རེད། ནི་མེ་དེ་ཁོ་རང་གི་ལས་ཀ་གཙོ་བོ་དེ་ག་རེ། མ་དེ་ད་ར། བ་ར་དེ་ར་མེ། འོ་དེ་ལྟར་ཡིན་པ་རེད། མེ་དེ་ཁ་ཅིག་ན་ཁོ་ཚོས་ད་ཁོ་རང་ཚོ་ཁྱེད་རང་ཚོ་ལ་མེ་ལ་ཡ་དེ་གི་ད་ག་རེ་ག་རེ་བྱས་ན་ནི་ལྷ་ལ་སྐྱེ་ཤེས་ཟེར་ཞོར་ར། ཕོ་ཉ་འགྲོ་ཕོ་ཉ་ཟེར་གོ་རེད། མེ་ལ་བསྲེགས་བྱས་ན་ནི་གཞི་ནས་ལྷ་སོ་སོ་གི་གང་ལ་མོས་པ་ཡོད་པ་གི་ད་ང་ཚོ་ནང་པ་ཁས་ཤེས་ན་ཡི་དམ་ཟེར་ཞོར་ར། འོ་དེ་ལ་ཡར་སྐྱེ་ཤེས་གི་ད་ཁོ་ཚོ་སྐྱེ་མཁན་དེ་མེ་གི་ཞིག་ད། དེ་ག་སུ་ཆུ་སྐྱེས་ཕུལ་བའི་སྦྱིན་སྲེག་སྦྱིན་དང་ཟེར་ཞོར་ར། འོ་དེ་མེ་ཟེར་བ་ད་གང་གི། བྱེད་པོའི་བྱེད་པ་དང་པོ་གང་ཡིན་ཟེར་ཡ་དེ། ད་ཁོ་རང་ཚོ་གི་ལྷ་སྒྲུང་ཤེས་ཤིང་བྱེད་དགོས་རེད་བ། བྱེད་པ་པོ་གི་དང་པོ་བྱེད་རྒྱུ་དེ་ག་རེ་ལབ་ན་ཨ་ནི་ཆུ་ཡིན་ཟེར། ཆུ། ད་འདི་ཟེར་ཡ་དེ་ག་རེ་འདི་ཟེར་བ་ད་མདོར་བསྡུས་ཤིག་ཞུ་ན། ད་ལྟ་དབང་ཕྱུག་གི་སྐུ་བརྒྱད་ཟེར་ཞུ་ར། ད་ང་ཚོས་ཁ་ཐུག་ཞུས་ན་དེ། ས་ཆུ་མེ་རླུང་ནམ་མཁའ། ལྔ་ཆགས་སོང་། དེ་ནས་ཉི་མ་དང་ཟླ་བ། བདུན་ཆགས་སོང་། དེ་ནས་གཞན་པ་དེ་ནི་ང་ཚོ་སྦྱིན་སྲེག་བྱེད་མཁན། སྦྱིན་སྲེག་བྱེད་མཁན་ཞུ་ར། ཡ་ཇ་མན་ཟེར་གི་ཡོད་ཁོ་ཚོ། སྦྱིན་སྲེག་བྱེད་མཁན་ཞུ་ར། བྲམ་ཟེ་འགྲོ་བཞིན་ཁོ་གི་སྭ་སྭ་ཅིག་ལུག་ཡོད་དེ་སྐྱོར་ཉེན་ཞུ་ར། སྦྱིན་སྲེག་བྱེད་མཁན་འོ་དེ་སོ། དེ་བརྒྱད་དེ་ཟེར་བ་མདོར་བསྡུས་ན། དེ་བརྒྱད་དེ་ཡང་ག་རེ་ལབ་ན། དབང་ཕྱུག་ཁོ་རང་གི་སྤྲུལ་པ་ཟེར་ན་ད་ཁོ་རང་ལ་དེ་ལྟ་བུའི་སྐུ་བརྒྱད་ཡོད་རེད། མངོན་སུམ་ལབ་ན་འདི་སྐབས་སུ་མངོན་སུམ་ལབ་ན། མཐོང་ཡ་ཡོད་རྒྱུ་ཟེར་བ་རེད་ད། མཐོང་ཡ་ཡོད་རྒྱུ་ཟེར་ན་རེད་ད། གསལ་བ་ཟེར་ང་ཚོ་ཚིག་གཞན་པ་ཅིག་བེད་སྤྱད་ན་ང་ཚོ་གསལ་བ་ཟེར་ཡ་ཅིག་ར། གསལ་དང་མི་གསལ་གསལ་བ་གི་སྐུ་བརྒྱད་ཡོད་རེད། དེ་ལ་བརྟེན་ནས་ནི་མཆོད་པ་བྱེད་པ་ད་དབང་ཕྱུག་ལ། མཆོད་པ་ཟེར་ན་ད་དེ་གི་ད་ཁྱོད་རང་ཚོ་སོང་བར་གྱུར་ཅིག་ཟེར་ད་དེ་ལ། འོ་དུ་མཆོད་བརྗོད་བྱེད་པ་རེད། ད་སྦྱིན་སྲེག་བྱེད་པོའི་བྱེད་པ་དང་པོ་གང་ཡིན་ཆུ་བྱེད་ར། ཨ་ནི་ཆུ་སྐྱེས་ཕུལ་བའི་སྦྱིན་སྲེག་སྦྱིན་དང་ལ་དེ། མེ། དེ་ནི་ལེན་པོ་སུ། ལེན་པོ་སུ་ལ་ཡི་ཟེར་མ་དེ་སྐབས་སུ། ག་རེ། སྦྱིན་སྲེག་སྦྱིན་མཁན་བྱེད་རོ། སྦྱིན་མཁན་དེ། དེ་ནི་གང་ལ་ཐོས་པའི་ཡུལ་གྱི་དཔལ་ལྡན་གང་གི་ཀུན་ཁྱབ་སྙིང་པོ་གང་གི་དུས་ནམ་ཞིག་གང་ལ་ཐོས་པའི་ཡུལ་གྱི་དཔལ་ལྡན་ཟེར་ཡ་དེ་ག་རེ་ལབ་ན། ཀུན་ཁྱབ་ཟེར་ཡ་དེ། ནམ་མཁའ་ཟེར། ང་ཚོས་གང་ལ་ཐོས་པའི་ཡུལ་གྱི་དཔལ་ལྡན་ཟེར་ཡ་དེ་ག་རེ། སྒྲ་གི་ང་ཚོས་ན། ང་ཚོ་ནམ་རྒྱུན་ཕྱི་རོལ་པ་དེ་ཚོ་རྩོད་པ་ཞིག་འདུག་ག་སྒྲ་ནམ་མཁའི་ཡོན་ཏན་ཟེར་ཡོད་གོ་ཚོ། ནམ་མཁའ་གི་ཡོན་ཏན་ཡིན་ཟེར་ཞོར་ལ་སྒྲ་ལ་དེ་འོ་དེ་དེ་ཟེར་བ་དང་། ནམ་མཁའ་ལ་ཁྱབ་བསྡད་རྒྱུ་སྒྲ་དེ་ཡོན་ཏན་ཡིན་པ། ནམ་མཁའ་གི་ཡོན་ཏན་ཡིན་པ་དེ་ལྟ་བུ་ཡིན་ནི་མདོར་བསྡུ་ན་ག་རེ་ཟེར་བ་རེད། ནམ་མཁའ་དེ་ཟེར་བ་རེད། མཁའ་ཟེར་ཡ་ཞོར་རང་ཚོ། ཨ་ནི་གང་གི་སྙིང་པོ་གང་གི་དུས་ནམ་ཞིག་སྙིང་པོ་གང་གི་དུས་ནམ་ཞིག་དང་སྙིང་པོ་དུས་བྱེད་མཁན་ཞོར་ར། དུས་དེ་སུས་བྱེད་པ་ལ་ང་ཚོ་སྙིང་རྗེ་ཟེར་ཞོར་ར། སྙིང་རྗེ་མཁན་དང་ཟེར་ཞོར་ར། དུས་གཉིས་ལ་དེ་འདི་ཉིན་དང་མཚན་ཟེར། ཉིན་དང་མཚན་བྱེད་མཁན་དེ་སུ་རེད། ཉིན་བྱེད་མཁན་དེ་ཉི་མ། མཚན་བྱེད་མཁན་ཟེར་ར། མཚན་བཟོ་མཁན་ཟེར་བ་མདོར་བསྡུ་ན་དེ་ག་རེ་ཟེར་ན་ཟླ་བ་ཟེར། ཉི་མ་དང་ཟླ་བ་ཟེར་བ་ལ། དབང་ཕྱུག་གི་ཡང་སྤྲུལ་པ་ནང་གཅིག་དེ་ཡིན་ཆེ་བ་ར། ཉི་མ་དང་ཟླ་བ་དེ། དེ་ནི། གང་ལ་ཀུན་གྱི་ས་བོན་ཞེས་བྱ། གང་ལ་ཀུན་གྱི་ས་བོན་ཞེས་བྱ། འདི་ག་སུ་བྱ་ལ་དེ་སེར་བ་ཟེར་བ་གང་འདུག་ཟེར། ཞེས་བྱ་ལ་ཞུ་རོགས། བྱ་བྱ་ཟེར་དུས་ང་ཚོ་བྱ་ལ་དེ་སེར་བ་ཟེར་བ་ད། འདི་ཚོ། ང་སེར་བ་ང་ཚོ་སེར་གྱི་ཟེར་ཡ་ཞོག་ཁོ་རང་གི་སེར་གྱི་ཟེར་ཡ་ཞོག་དེ་དོན་དག་དེ་ནས་ཅི་ཟེར་ཡ་བེད་སྤྱོད་གཏོང་དེ། དེ་ཚོ་ཁ་སྐད་ནང་ལེགས་དང་། མ་ཅི་ཅིག་ཅི་ཟེར་ཅི་ཅི་ལེགས་དང་། ཅེ་ཅེ་ལ་ནི་དཔེར་ན་དབུས་གཙང་དང་གཙང་དང་ཚོ་སྐད་ལ་ཅེ་ལ་ནི་བེད་སྤྱོད་བཏང་དེ་ག་སེར་དང་བ་འདི་ཚོ། ཅེས་བྱ། ད་འདི་ནང་ལ་སང་ཤི་ལ་འདི་དང་། ཨ་ཧུ་ལ་ནི། ཨ་ཧུ་ལ་ནི་འདི་ཚོ། ཡམ། ཡམ་ལ་ན་ག་རེ། ཡམ་ལ་ན་ག་རེ། ཡམ་འདྲེ་རོ། འདི་ལ་ནི་ཡམ་ཨ་ཧུ་ལ་དོ། ཡམ་ཨ་ཧུ་ལ་ནི་ཡམ་ཨ་ཧུ་ཟེར་བ། ཡམ་ལ་ན། འདི་ཚང་མ་ཞིག་ལ་ཡ་ཡ་ལ་དེ་རོ། ཡམ་ལ་ན་ག་རེ་ནའི་གཉིས་པ་ཁྲིད་རོ། གང་ལ་ལ་ཟེར་ཞུ་རོ། གང་ལ་ནི་ག་རེ། སརྦ་བི་ཛ་པྲ་ཀྲི་ཏི་ཨི་ཏི། པྲ་ཀྲི་ཏི་ཨི་ཏི། པྲ་ཀྲི་ཏི་རང་བཞིན་རོ། རང་བྱུང་ལ་རང་བཞིན། སརྦ་བི་ཛ་ལ་ཐམས་ཅད་ཀྱི་ས་བོན། དེ་ཚོ་ག་རེ། གང་ལ་ཀུན་གྱི། ཀུན་ལ་ཡི་སརྦ་བྱེད་པ། ཨ་ནི་ཀུན་གྱི་ལ་ཡི་ས་བོན་ལ་ཡི་བི་ཛ་རོ། ཞེས་བྱ་ལ་ཡི་ག་རེ། ཨ་ཧུ་ལ་ཡི་འདི་ཚོ། གང་ལ་ཀུན་གྱི་ས་བོན་ཞེས་བྱ་ཟེར་དེ་ག་རེ་ས་ཟེར་བ་འདི་ཚོ། ས་ཆུ་མེ་རླུང་ནམ་མཁའ་ནང་གི་ས་བྱེད་རོ། ས་དེ་ས་དེ་ཚང་མ་གི་རྒྱུ་འགྲོ་ཆོག་རོ། དེ་ཚོ་ས་བོན་ཟེར། ཞེས་བྱ་ལ་ནི་སུ་ཟེར་བ་ལ་ནི་དྲང་སྲོང་ཚོ་དེ་རྒྱ་གར་ཁོ་རང་ཚོ་རྩི་སྟངས་ཚོ་རོ། ཁོ་རང་ཚོ་ལ་ས་ཟེར་བ། ཨ་ནི། གང་གིས། འདི་ཚོ་ཡ་ཡ་ལ་ན་ག་རེ་རྣམ་དབྱེ་གསུམ་པ་གི་ཕྲད་སྦྱར་བ་ཡ་ཡ། གང་གིས་ནི་པྲ་ཎི་ན་པྲ་ཎ་བ་ཏ། པྲ་ཎི་ན་ལ་ནི་ག་རེ། སེམས་ཅན་ཟེར་ཡ་ཟེར་རོ། སྲོག་ལྡན་ཟེར་ཡ་ཟེར་རོ། པྲ་ལ་ན་སྲོག་ལྡན་ཟེར་བ་རོ། སྲོག་ཅན་ཟེར། སྲོག་ཅན་ལ་ན་རེ་སྲོག་ལྡན་ལ་ན་རེ་ག་རེ་སེམས་ཅན་ཟེར། ང་ཚོ་སེམས་ཅན་ཟེར་ཡོ། འོ་དེ་སྐྱེ་དགུ་ཟེར་ནས་འགྱུར་དོ། ད་ག་རང་སྐྱེ་དགུ་རེད། སྐྱེ་དགུ་དེ་ལ་ད་ག་རེ་གསོན་ཅིང་འཚོ་བྱེད་པ་ཟེར། གསོན་ཅིང་། པྲ་ཎ་བ་ཏ་ལ་ན་སྲོག་དང་ལྡན་པར་བྱེད་ཟེར་རོ། ལྡན་པར་བྱེད་མཁན་ཟེར་བ། དེ་ག་རེ་ཟེར་ན་རླུང་། འདི་ཚོ། རླུང་ཟེར། ཨ་ནི་དེ་ལྟ་བུའི་ཨ་ནི་མངོན་སུམ་ཉིད་ཀྱི་སྐུ་སྐྱེ་ངོ་མངོན་སུམ་པྲ་ཏྱ་ཀ་བྷི་ལ་དོ་མངོན་སུམ་ཟེར་སོ། ཨ་ནི་པྲ་པན་ཟེར། པྲ་པན་ལ་ན་བདེན་པ་ཟེར་བ་རོ། དེ་སྐབས་སུ་ག་རེ་ཀུན་རྒྱུ་ནང་ལ་ང་བ་ལ་དོ། ང་བ་ལ་ན་བདེན་པའི་དོན་དོ་རོ། རོ། མའོ་ང་ང་ལ་ན་བདེན་པ་ཟེར་བ་རེད་ཟེར། པྲ་པན་ནི་ཏ་ནུ་ཟེར། ཏ་ནུ་ལ་དོ། ཏ་ནུ་ལ་ན། ཏ་ནུ་ལ་ན་ག་རེ། ཏ་ནུ། ཨོ། ཏ་ནུ་ལ་ཡོད། ཏ་ནུ་ཚིག་དེ་ཐུང་ངུ་ཏ་ནུ་ལ་ན་ཤི་ན་གཟུགས་པོ་དོན་དག་ལ་ད། གཟུགས་པོ། ལུས་ལ་ཡོད་ང་ཚོ། ལུས་རེད། འདི་སྐབས་སུ་ད་སྐུ་ཟེར། འདི་སྐབས་སུ་སྐུ། སྐུ་ཉོན་ན་ག་རེ་སྐུ། ལ། འོ་དེ་དེ་འདྲ་བོ་ཏན་མན་སམ་ཀ་དྷན་དང་ཡོང་ད་ནུ་གཟུགས་པོ་ཟེར་བ་ལ་བི་ལ་ཡིན་ཁྲེ་ཞིག་ལ། ཨ་ནི་ཨ་བ་ཏུ་སོང་བ་བྱེད་རོགས་ཞེས་ཟེར་རོ། སྐུ་བརྒྱད་དང་གང་ལ་སྐུ་བརྒྱད་དང་ལྡན་པ་དེ་ཡིས་ཟེར་རོ། མངོན་སུམ་ཉིད་ཀྱི་སྐུ་བརྒྱད་མ་ཟེར། མངོན་སུམ་ལ་ཡིན་ཟེར་བ་ལ་པྲ་ཏྱ་ཀ་ལ་དེ་མངོན་སུམ་དང་ནི་ད་རང་ཚིག་ང་ཚོ་མངོན་སུམ་ལ་ཡ་པྲ་ཏྱ་ཀ་ལ་མངོན་སུམ་ལ་ནི་གསལ་བ་ཟེར། གསལ་བ་གསལ་ལ་ནི་ང་ཚོ་མཐོང་ཡ་ཡོད་ཟེར་བ་རོ། མངོན་སུམ་དེ་ཡི་སྐུ་བརྒྱད་མངའ་བས། ཨ་ནི། ཨཤྟ་བྷི་ཨཤྟ་བྷི། བརྒྱད་དག་རང་དང་། མི་གསལ་བ་ཡིན་པ། ཨཤྟ་བྷི། རཤྟ་བྷི་ཨཤྟ། ཨཤྟ། ཨཤྟ་ན་བརྒྱད་རོ། བརྒྱད་དག་རང་རེད། སན་དྷི་བྱས་ནས་ག་རེ། རི་ཤི་ལ་དེ་ཨི་ཤི་ད། སན་དྷི་དེ་ཕར་ཆགས་ནས་ག་རེ། རི་ཆགས་འགྲོ་རོ། རི་ཤི་ལ་ནི་ཨི་ཤི་ལ་ནི་ག་རེ། རི་ཤི་མུ་ནི་གསུང་བར་གྱུར་པ་ཡང་། མར་ཨི་ཤི་ལ་ན་མར་སོང་གྱུར་ཏེ་ཨ་བ་ཏུ་ལ་དེ། རི་ཤི་ལ་ན་ཧ་བ་སི། རི་ཤི་ལ་མི་ད་ཨི་ཤི་ཨི་ཤི་རི་ཤི་ལ་དེ་མཚམས་སྦྱོར་བྱེད་རོ། ཨཤྟ་བྷི་ལ་ན་ང་ཚོ་སམ་འདི་འདི་སར་གི་ཡོད། ཨཤྟ་བྷི་ལ་འདི་ཚང་མ་ཡོད་རེད་དེ། ཏ་ནུ་བྷི་विसर्ग ཡོད་རེད། བཱཥྛ་བྷི་ལབ་ཀྱི་ཡོད་རེད། ཨཱཥྛ་བྷི་ལབ་ན་ཚང་མ་संधि ཡོད་རེད་ད། संधि ཟེར་ག་རེ། विसर्ग ཡོད་རེད་ད། དེ་འདི་ཚང་མ་संधि བྱེད་ནི་འདི་ཡིན་ན་ར་རེད། འདི་ལ་संधि विसर्ग འདི་संधि བྱེད་ནི་ག་ནི་ར་བ་དུ་ཆ་ས་ར་ཆགས་འདུག་ར། विसर्ग ང་ཚོ་ར་ཆགས་ཡོད། འདི་ཡིན་ན་ད་འདི་ལྷ་ར་བ་འདི་ལ་संधि ཡོད་ནི་ར། རཱཥྛ་བྷི་ལ། འདི་འདི་ར་ཨི་ཡིན་ཙང་ཚིག་གྲོགས་འདི་ལ་ག་རེ། विसर्ग ཡོད་ཙང་ག་རེ། རིཥྛི། རིཥྛི་ཡིན་རྒྱུ་ག་རེ། ཨིཥྛི་སོ། ཨིཥྛི་ལབ་ན། མ་རེད། ཨིཥྛི་ལབ་ན་ནམ་རྒྱུན་བེད་སྤྱོད་གཏོང་གི་ཡོད། ཨིཥྛི་ལབ་ན་བེད་སྤྱོད་མང་པོ་བཏང་གི་ད། མ་རེད། ཨིཥྛི་དེ་ཨིཥྛི་ལབ་རེད། རེད་རེད་རེད། ཨིརྠ་དང་ཨིཥྛི་ལ་ཚང་མ་འབྲེལ་བ་ཡོད་ད། ཨིརྠ་ལབ་དུས་ཙམ་པ་ལ་ཆགས་པ་རེད། ཆགས་པ། ཨིརྠ་ལབ་དུས། མ་ཨིརྠ་ལབ་དུས་མ་རེད། ངས་ཀྱང་ཨིཤ་ལབ་དུས་ལབ་འོ། ཨིཤ་དཔེར་ན། སཱདྷ་གུ་རུ་གི་ཨིཤ་ཕའུན་ཌེ་ཤན་ལབ་ཡ་ཅོ། ཨིཤ་ཚང་མ་གཅིག་ད། ཨིཥྛི་ད་ཡིན་འདི་ལ། དབང་ཕྱུག་རེད་རེད། དབང་ཕྱུག་ད། དབང་ཕྱུག་སྒྲ་ལ་སྣང་བ་རེད། ཨིཤ་ལ་དབང་ཕྱུག་ཡིན་གྱི་རེད། ཨིཤ་ལབ་ན་ལྷ་གི་མིང་དང་ཨིཤ། དེ་ནང་སུ་ར་མེ་ཤ་ལབ་ཡོད། ར་མེ་ཤ་ལབ་ན་ག་ལབ། ར་མེ་ཤ་ཡི་དང་ཅིག་ཅིག་ཨེ་ཆ་རམ་ཨི་ཤ་ལབ་ད། ཆ་ཚང་ཞིག་ཨི་ཤ་ལབ་ན་དབང་ཕྱུག་ཟེར། ཨི་ཤ་ལབ་དེ་ད་དབང་ཕྱུག་ཟེར་ད། ལྷ་དབང་ཕྱུག་ཨི་ཤྭ་ར་ལབ་ཡོང་སོང་། ཨི་ཤྭ་ཡང་ལབ་ཡོད། ཨི་ཤ་ལབ་ན་རང་གཅིག་པར་ད། ཨི་ཤྭ་ར་ལབ་དེ། ཨི་ཤ་ཨམ་བཱ་ནི། ཨི་ཤ་ཨམ་བཱ་ནི། དབང་ཕྱུག་ལྷ་ཟེར་རེད། དབང་ཕྱུག་དབང་ཕྱུག་ལབ་ན། ང་ཚོ་ནམ་རྒྱུན་ཨི་ཤྭ་ར་ལབ་ཡ་དེ་དབང་ཕྱུག་རེད། ཨི་ཤ་ལབ་ན་ད་ག་རང་དབང་ཕྱུག་རེད་ད། ལྷ། དབང་ཕྱུག་ལབ་ན་ག་རེ་རེད་ཡིན་རྒྱུ། ལྷ། དབང་ཕྱུག་དབང་དུ་ཕྱུག་དབང་ཕྱུག་པ། དབང་ལབ་ན། དབང་ལབ་ན་ག་རེ། དབང་ལབ་ན་ག་རེ། རེད། དབང་ཆ་ལབ་ན་ད་རང་འགྲིག་གོ་རེད་ད། ང་ཚོ་དེང་སང་གོ་སྟངས་བྱས་ན་ཡོད། དབང་ཆ་ལབ་ན་འགྲིག་གོ་རེད་ཡ། དབང་ཆ་ཟེར་ན་ད་ཁོ་རང་ལ་དབང་ཞུ་བ་རེད། དབང་གིས་ཕྱུག་པོ་ཡོད་རྒྱུ་ཟེར། དབང་ལབ་ན་ཆ་ཚང་ལ་དབང་། ཁོ་རང་ལ་ད་ང་ཚོ་དེང་སང་གི་བདག་པོ་རོ་རོ། ཆ་ཚང་ལ་ཁོ་རང་ལ་དབང་ཡོད་རེད་ཟེར་ཡ་རོ། དེ་གིས་ཕྱུག་པོ་ཟེར་ད་དབང་གིས་ཕྱུག་པོ་ཟེར་ད་ཁོ་རང་། ད་རྒྱལ་བ་ཁོ་རང་ཚོ་ནས་ད་ཟེར་གི་དབང་ཕྱུག་ལབ་ཡ་དེ་ཁོ་རང་། ད་ན་ག་རེ་བིཤ་ནུ་འགྲོ་ལབ་ཡ་འདུག་ད། དེ་ཚང་མ་ག་རེ་དེ་ན་ད་ན་འདི་ཡིན་ནས། བྱ་བྱ་ལབ་ཆོག་བྱ་བྱ་ལབ་ན་ག་རེ། བྱ་བྱ། བྱ་བྱ་ལ། བྱ་བྱ། བྱ་བྱ་འདུག་བྱ་བྱ་ལ་ཡོད། ཁྱབ་པ་ཟེར་བ་དང་། ཀུན་ཁྱབ་ཟེར་ཡོད་མཚམས་མཚམས། ཀུན་ཁྱབ་ལབ་ན་ཡང་ཁོ་རང་ཚོའི་ལྷ་དབང་ཕྱུག་ད་བིཤ་ནུ་ལ་ཀུན་ཁྱབ་ལབ་ཡ་དང་ཁྱབ་འཇུག་ཟེར་ཡ་དེ་ག་རེ་ཁྱབ་ནས་འཇུག་ཆོས་ཐམས་ཅད་ལ་ཁྱབ་བསྡད་ཟེར་ཡ་ཞིག་རོ། ཁོ་རང་ཚོའི་ཟེར་སྟངས་ཞིག་རོ། འོ་དོ་ཕྱིན་ལྟ་བུར། དེ་ནི། ད་མདོར་བསྡུས་ན། ད་ལྟ་གི་ཤོ་ལོ་ཀ་གཅིག་རོ། ད་དེ་ན་ནི། བོད་ཡིག་ནང་ན་ག་རེ་ལབ་རེད། ད་ཇི་མ་བཞིན་བརྗོད་པ། ཡ་སྲིཥྛི་སྲྀཥྚུ་རཱཛྱ། ཆེད་དུ་བྱས་པ་དང་པོ་གང་ཡིན་ཟེར་ན། ད་འདི་ག་ཆུ་ལ་ནི་ཐོན་དགོས་མ་རེད། འདི་རང་བཞིན་གྱི་དེ་སུས་ཧ་གོ་ན་བྱེད་པ་པོ་གི་དང་པོ་བྱས་དེ་ག་རེ་ན་ཆོས་ཡིན་པ་དེ་སྤྱིར་བཏང་གི་ཡོངས་གྲགས་ཟེར་ན་ད་རྒྱ་གར་ཁོང་ཟེར་ན། བྱེད་པོ་དང་པོ་བྱས་དེ་ད་ན་ག་རེ་ཆོས་ཡིན་པ་དེ་ཁོ་ཚོ་ཡོངས་གྲགས་ལོག་ཤོག་ད་དེ་ཡིན་ཙང་ཆུ། འཇར་ལ། ཆོས་ཡིན་པ་དེ་ཡོངས་གྲགས་ད་དེའི་སྒང་ནས་དོགས་པ་བྱེད་དགོས་ད། ད་ག་ཡ་ཡ་ལབ་ཡ་དེ་ང་ཚོ་ཡ་ཡ་ཟེར་ཡ་ཞིག་རོ། གང་ཞིག་གང་ཞིག་གང་ཞིག་ལབ་ཡ་དེ་ཡ་ནི་རང་བཞིན་གྱི། འདི་ལ་བརྟེན་ནས་ནི་ང་ཚོ་ཐོན་གི་ཡོད། དཔེར་ན་ང་ཚོ་ག་རེ། ས་ཞིང་ཐལ་བ་ཟེར་ན། ང་ཚོ་ས་མ་ལབ་ནས་ས་ཞིང་ཐལ་བ་ཟེར་ན་ས་སྟོན་གི་ཡོད་རོ། རོ། བརླན་ཞིང་གཤེར་བ་ཟེར་དུས་སུ་བཤད་ན་ཆུ་སྟོན་གི་ཡོད་ནི་འདྲ་བོ་ཞིག་ད་མཚན་ཉིད་ལ་ནི་ཁོ་རང་གི་ཁྱད་ཆོས་ཅིག་བརྗོད་ནས་ནི། ཁྱད་ཆོས་བཤད་ནས་ནི་ཁྱད་གཞི་དེ་སྟོན་ཡ་ཞིག་རོ། འོ་དུ་བྱས་ནས་ནི་སྐུ་རྒྱལ་དེ་ཚང་མ་དུ་སྟོན་ཡོད་ལ། ནི་བ་ན་དེ་བི་དེ་ཡུལ་ཏམ། ད་ན་ག་རེ། ཆུ་སྐྱེས་ཕུལ་བའི་སྦྱིན་སྲེག་ཟེར་ང་ཚོ་སྦྱིན་སྲེག་སྦྱིན་གི་ཡོད་གོ་སོ། འོ་དེ་དང་བཅས་ནས་སོ་ཐམ། སྦྱིན་དང་སྦྱིན་སྲེག་དེ་ཡར་སྦྱིན་མཁན་ལྷ་ལ་ཡར་སྦྱིན་མཁན་ཟེར་ཡ་དེ་མེ། མེ་དེ་ཁོ་ཚོ་ལས་ཀ་ཕོ་ཉ་ཟེར་ན་རེད། དེ་པར་གི་ལས་ཀ་བྱེད་དགོས་རོ། ང་ཚོ་མེ་ལ་ག་རེ། སྲེག་ཟ་ལ་ལས་ཀྱོ། སྲེག་ཟ་ལ་ན་ག་རེ་བསྲེགས་ན་དེ་ཟ་བྱ་གི་ཟེར་ཡ་ཞིག་རོ། ཟ་ནས་ནི་ཁོ་ཚོ་ཡར་ཁྱེར་འགྲོ་དགོས་ལྷ་ལ། སྔོན་བྱོན་ནང་དེ་ཡོད། ནི་ཧ་བི་ཡ་ཧོ་ཏྲི། ཧོ་ཏྲི་ལ་ཤོག་འདི་ཧོ་ཏྲི་ལ་འདི་སོང་བར་ད་སོང་ད། ཡ་ཇ་མན་ཟེར་ཡོད། ཡ་ཇ་མན་ལབ་ན་ག་རེ། ཡ་ཇ་མན་ཡ་ཇ་མན་ཟེར་དེ། ཧ་ཝན་ཟེར་ཡོད་ཁོ་ཚོ། རྒྱ་གར་གྱི་ཧ་ཝན། ཧ་ཝན། ཧ་ཝན་ལ་དེ་སྦྱིན་སྲེག་འདུག་ལ། རེད། སྦྱིན་སྲེག་ཟེར་ན་རེད། ད་ཁོ་ཚོ་མེ་གི་སྦྱིན་སྲེག་ཅིག་འདུག་དེ་བྱེད་མཁན་དེ་ལ་ཧོ་ཏྲི་ཟེར་བ་དང་འགྲིག་སོང་། ད་འདི་སྐབས་སུ་སྐུ་བརྒྱད་ནང་གི་གཅིག་ཧོ་ཏྲི་ཆགས་པ། འགྲིག་སོང་། ཧོ་ཏྲི་དེ་ཟེར་བ་དང་ལེན་པོ་སུ་ཟེར་ཡ་ཅིག་ར། སྦྱིན་སྲེག་བྱེད་མཁན་དེ་ལས་ཀ་བྱེད་མཁན་དེ། དེ་ནི། འདི་བོད་འགྱུར་ནང་ལ་ག་རེ་ཟེར་ན་ཚུར་སྐུ་མདོག་ལ་བསྒྱུར་འདྲ་ནི། ཡེས། ཡེས་ལ་ན་ཡང་མང་ཚིག་རོ། མང་ཚིག་ཟེར་འདི་སྐབས་སུ་གཉིས་ཚིག་དེ་དེ་དྭེ་ལ་དོ། དྭེ་ཀ་ལམ་ཀ་ལམ་བི་དྷཱ་ཏཱ། དུས་གཉིས་བྱེད་མཁན་དེ་ཟེར་རོ། ད་ལྟ་ཚིག་རྐང་གཉིས་པ་ཐ་མ་ལ་བཞག་དོ། གཉིས་པོ་གང་གིས་དུས་རྣམས་བྱེད་ཟེར་ཞེས་རོ། གཉིས་པོ་གང་གིས་དུས་རྣམས་བྱེད་ལ་ཡེ་དྭེ་ཀ་ལམ་བི་དྷཱ་ཏཱ། དེ་ནི། གང་ལ་ཐོས་པའི་ཡུལ་གྱི་དཔལ་ལྡན། ཤྲུ་ཏི་ལ་དེ་ཐོས་པ་ཆགས་སོ། རེད་སོ། ཤྲུ་ཏི་ལ་ནི་ཐོས་པ། ཤྲུ་ཏི་མཚམས་མཚམས་ཤྲུ་ཏི་ལ་ནི་རིག་བྱེད་ལ་གོ་རོ། ཐོས་པ་ལ་དེ་ཤྲུ་ཏི་བི་ཤ་ཡ་གུ་ཎ། བི་ཤ་ཡ་ལ་ནི། བི་ཤ་ཡ་ཟེར་བི་ཤ་ཡ་ལ་ནི། བི་ཤ་ཡ་ལ་ནི་བོད་སྐད་ལ་ག་རེ་ལབ་དགོས་རེད། བི་ཤ་ཡ་ལ་ན་བརྗོད་གཞི། བི་ཤ་ཡ། བརྗོད་གཞི་རེད། བྱེད་སྟངས་ཚིག་ངོ་ནི་ཏག་ཏག་དེ་སྐད་དོད་དེ་ག་བྱས་པས་བི་ཤ་ཡ་ལ་ན། བི་ཤ་ཡ་བི་ཤ་ཡི་ལས་ཀའི་ང་ཚོ། ཚིག་ཡོངས་གྲགས་ཤིག་དང་དེ་ཚོ་བེད་སྤྱོད་བཏང་སྟེ་བརྗོད་དུས་ཙམ་པ་ནི། དཔེར་ན། གཏམ་བཤད་ཅིག་བརྗོད་པ་ཡིན་ན་བི་ཤ་ཡ་ཟེར་ན་བརྗོད་བྱ་འགྲོ་ད་ན། ཨ་ནི་ཏག་ཏག་བསྡད་ཀྱི་མ་རེད་ད། སྤྱིར་བཏང་ད་འགྲིག་གི་རེད། བི་ཤ་ཡ་ཟེར་ན། བི་ཤ་ཡ་ཟེར་ཡོང་ཟེར། རྒྱ་ཆེན་པོ། མ་རེད་མ་རེད། ད་ཕྱི་ལོགས་ཀྱི་ཆོས་ཐམས་ཅད་བྱ་བ་ལ། ག་ལ་རེད། འདི་བརྗོད་དེ་ནང་འདུག་ད་ཚིག་འདི་འདུག་ཨ་གཉིས་ཡོང་ད། འདི་ན་ཡོད་རེད། ཡོད་རེད། ཡང་བརྗོད་ན་རང་ལ་ཤེས། ག་རེ་ཡིན་ཟེར། མ་དུས་ཡིན་ཟེར་དུས། ཨ། དུས། མ་དུས་ཆགས་ན་དུས་འདི་ཟེར་བ་དེ་ཀ་ལམ་ལ་ཡིན། ཀ་ལམ་ལ་ཡིན་དུས། ཡེ་དྭེ་ཀ་ལམ་བི་དྷཱ་ཏཱ་ཟེར་ཞུ་ར། གཉིས་པོ་གང་གིས་དུས་རྣམས་བྱེད་ལ་ཚིག་རྐང་གཉིས་པ་ཐ་མ་ལ་བཞག་དོ། འོ་དེ། ཡུལ་ཡུལ། ཨོ་ཡུལ་ད། ཡུལ་དང་ཡུལ་ཅན་ཟེར་ཡོང་སོང་། ཡུལ་དང་ཡུལ་ཅན་ཟེར་ཡོད། འོ་དེ་ཚིག་དཔེ་ཆེན་པོ་ཞུ་ཡོད་ད། ང་ཚོ་ནམ་རྒྱུན་ཁ་ནས་བེད་སྤྱོད་བཏང་གི་འདུག་ཡ། ནམ་རྒྱུན། ང་ཚོ་སྐད་ཆ་ཞིག་བཟུང་བེད་སྤྱོད་བཏང་ཡུལ་ལ་ནི་ད་ཕྱི་རོལ་དུ་གྱུར་པ་དེ་ང་ཚོ་སེམས་མ་ཡིན་པའི་ཆོས་ཐམས་ཅད་ཟེར་བ་རོ། མདོར་བསྡུ་ན་སེམས་ཀྱི་ཕྱི་རོལ་དུ་གྱུར་པ་ཆ་ཚང་ཡུལ་ཟེར། བི་ཤ་ཡ་ལ་ད་རང་ཡུལ་ཟེར་གི་ད། ནི་ཡུལ་ཅན་ལ་ཡ་དེ་ང་ཚོ་བི་ཤ་ཡི་ཟེར་གི་ཡོད། ཤྲུ་ཏི་ཟེར་དེ་ཐོས་པའི་ཡུལ་གྱི་དཔལ་ལྡན་ལ་ཡ་དེ། གུ་ཎ་ཡོན་ཏན་དང་ལྡན་པ་རོ། ད་དེའི་ཟེར་དེ་ནམ་མཁའ་ཟེར་བ་ད་ངས་ནམ་མཁའ་ཞུས་པ། སྒྲ་ཡི་ནམ་མཁའ་དེ། སྒྲ་དེ་ནམ་མཁའ་ཡོན་ཏན་ཟེར་ཞུ་ར། དེ་ན་དེ་དང་སྦྱར་ནས་ནི་སྒྲ་ཟེར། དེ་ནི་དུས་རྣམས་བྱེད་ལ་རིགས་སོ་ཉི་མ་དང་ཟླ་བ་ཟེར་སོ། དེ་ནི་ཡཾ་ཨ་ཧོ་སརྦ་བི་ཇ་པྲ་ཀྲི་ཏི་ཨི་ཏི། དེ་དང་ཨི་ཏི་ཟེར་རོ། ཀུན། མ་རེད། རི་ཏི་མ་རེད། འདི་ཨི་ཏི་རེད་ད། མཚམས་སྦྱོར་བ། དེ་དག་ལ་བི་སྟར། པྲ་ཀྲི་ཏི་ལབ་ན། པྲ་ཀྲི་ཏི་ལབ་ན་ག་རེ། པྲ་ཀྲི་ཏི་ལབ་ན། ཚིག་དཔེ་ཡང་པོ་ལབ་ན། ནེ་ཅར། ཨོ་ནེ་ཅར་རེད། རང་བཞིན། རང་བཞིན། དེ་ང་ཚོ་ཚིག་རྙིང་པ་ནང་ལ་བསྟན་བཅོས་རྙིང་པ་ནང་ཕལ་ཆེར་རང་བཞིན་ལ་འགྲིག་གི་འདུག་རང་བཞིན་ཟེར་ན་ཡང་ང་ཚོ་མིའི་རང་བཞིན་དེ་གོ་བ་མ་རེད་ད། དེ་ག་ཚོད་རང་བཞིན་ཟེར་དཔེར་ན་ང་ཚོ་ཀྲང་ཆན་པ་ནི་ཚིགས་བཅད་ཅིག་ཡོད། ད་ལྟ་ང་ཚོ་དེ་ཙམ་ག་རེ། 25། ཀྲང་ཆན་པ་གི་ང་ཚོ་འདི་25ཚིག་ཡོད། དེ་ཙམ་ང་ལ་སོགས་པ་མང་པོ་ཅིག་ཡོད། དབང་པོ། ཀྲང་ཆན་པ་གི་ཆོས་25ཅིག་ཡོད། ཀྲང་ཆན་པ་གི་གྲུབ་མཐའ་བཞི་ཟིན་པ། དེ་ག་ཟེར་རང་བཞིན་ལ། ཨ་ནི་འགྱུར་བ་མིན་པ་དང་ཅིག་ཟེར་ཡ་ཅིག་ཚིགས་བཅད་ཅིག་སྐྱོར་གི་ཡོད། དེ་སྐབས་སུ་གྲངས་ཀ་དུ་བྱས་ཟིན་པ་ནི་འགྱུར། དེ་ག་ཟེར་རང་བཞིན་རང་བཞིན་ལ་ཡོད། རང་བཞིན་ཡིན་ན་གཙོ་བོ་ཟེར་ཅིག་ཟེར་གི་ཡོད། པྲ་ཀྲི་ཏི་ལ་དེ་རེད་ད། རང་བཞིན་དེ་སྐབས་སུ་ང་ཚོ་ཡང་རང་བཞིན་ལ་ན་ང་ཚོ་མི་ཡི་ནི་རང་བཞིན། མིག་གི་རང་བཞིན་ཟེར། ང་ཚོ་ནམ་རྒྱུན་དེང་སང་མིའི་རང་བཞིན་ཁོའི་རང་བཞིན་ཟེར་ཞོར་དེ་དོན་དག་གོ་ཡ་མ་རེད། གང་ལྟར་ན་རང་བྱུང་། ཚིག་གཞན་པ་ཞིག་བེད་ད་རང་བྱུང་ཟེར་ཡ་དེ་ད་ནེ་ཅར་ཕྱི་ལོགས། ཨ་ནི། ཀུན་གྱི་གང་ལ་ཀུན་གྱི་ས་བོན་ཞེས་བྱ་ཟེར་ཞོར། ཡཾ་གང་ལ། ཀུན་གྱི་སརྦ་ཟེར་ད། ས་བོན་བི་ཇ། ཞེས་བྱ་ལ་སེམས་པ། ཨ་ཧུ། ཨ་ནི་ཞེས་ཟེར། ཨ་ཧུ་ལ་ནི་བྱ་ཟེར་རོ། ཞེས་ལ་ནི་ཨི་ཏི་ཟེར། རེད་སོ། ངོ་མ་ཡི་འགྱུར་ལོ་ཙཱ་དུ་དཔེ་འདི་གཅིག་རེད་ད། ཚིག་དགེ་འདུན་ཆོས་འཕེལ་ལོ་ཙཱ་དཔེ་ཡག་པོ་རེད། ངོ་མ་ཚིག་ཚོ་ཚིག་གི་རེ་བཞིན་འགྱུར་རེད་ད། ཅིག་བཤད་ཀྱི་མ་རེད། ལོ་ཙཱ་ཡག་པོ་ཚོ་ཡག་པོ་ལ་འདི་ལེགས་སྦྱར་དང་བོད་སྐད་གཉིས་དཔེ་ཆའི་ ཚིག་གཅིག་པ་གཅིག་པ་འགྲོ་འདི་ད་ག་རེ་ཡིན་ཚིག་གཅིག་ལྷག་མ་ལྷག་མ་སོང་ལོ་ཙཱ་བ་ད་ཁ་ཤས་ད་ཡང་ཡང་སྟོན་རྒྱུ་འགྲོ་ཅིག་བཤད་གི་ཡིན་ན་ཕལ་ཆེར་ལོ་ཙཱ་དངོས་གནས་ཡག་པོ་ཡིན་ཚུལ་ཡིན་ན་ད་ག་རང་ཇི་མ་ཤེས་འདི་ད་འདི་ན་ཕལ་ཆེར་ད་ག་རང་ལེགས་འདུག་པྲ་ཀྲི་ཏི། ཨ་ནི་པྲ་ཀྲི་ཏི་གི་དོན་དག་ཐོན་འདོད་ནས་དེ་ད་ག་རང་ཡིན་ན་ཀུན་ཟེར་ཡ་དེ་འགྲོ་བ་ལ་ད། གང་ལ་ཀུན་གྱི་ས་བོན་ཅི་ད་ཀུན་གྱི་ས་བོན་ཟེར་ད་རང་བཞིན་གྱི། ད་ཤུགས་ནི་སླེབས་ཡོང་དགོས་ར། རང་བྱུང་ལ་ཡི་དེ། རང་བྱུང་ལ་ནི་ག་རེ་ང་ཚོ་ཕྱི་ལོགས་ཀྱི་ད་ཆོས་ཐམས་ཅད་ཀྱི་ནི་ས་བོན་ཟེར་ཀུན་ལ་དེ་ན་འདུས་འགྲོ་དགོས་ར། དེ་ཡིན་ཙང་ནི་ཤ་ཤ་ཡིན་ཅིག་ནི་ཡང་ཚིག་གཅིག་བླུགས་པ་ཡིན་ན་ག་རེ་སྡེབ་སྦྱོར་དེ་ལ་དཀའ་ངལ་འཕྲད་ཀྱི་ར། མཚམས་མཚམས་འདྲ་ཞིག་ནི་ཡང་དགོས་དབང་གིས་འདྲ་བྱས་ཡོད་རེད། གང་ལ་ཀུན་གྱི་ས་བོན་ཞེས་བྱ་ཟེར་བ། དེ་ས། དེ་ནི། ཡ་ཡ་ཟེར། པྲ་ཎི་ན་པྲ་ཎ་ཝནྟ་ཟེར། སྐྱེ་དགུ་ཟེར་ཏེ་ད་ག་རང་སེམས་ཅན་ཟེར་བ་དང་སེམས་ཅན་གསོན་ཅིང་འཚོ་བྱེད་པའི་ཟེར་ན་སེམས་ཅན་གསོན་མཁན་དང་དེ་ལ་ནི་སྲོག་དང་ལྡན་པར་བྱེད་མཁན་ཟེར་བ་དང་འཚོ་བྱེད་པའི་ཟེར་ཞེས་རོ། སྲོག་དང་ལྡན་པར་བྱེད་མཁན། དེ་ས། རླུང་འདི་ཟེར། གང་གི་འདི་ག་རེ། ཀུན་གྱི་ས་བོན་ཟེར་ཏེ་ས་ཞེས་འདི་ཚོ། ད་མདོར་བསྡུས་ན་ག་རེ་གང་ལ་ངས་ཞུ་བ་དང་ཞེས། དབང་ཕྱུག་གི་གསལ་བའི་སྐུ་བརྒྱད་ཟེར་ན་རེད། ད་ཁོ་རང་གི་མངོན་སུམ་གྱི་སྐུ་བརྒྱད། ས་ད་ང་ཚོ་ཁ་ཐུག་ལ་ཞུ་ན་ས་ཆུ་མེ་རླུང་ནམ་མཁའ་ཉི་མ་ཟླ་བ། དེ་ནི། དེ་འགྲིག་སོང་། ས་ཆུ་མེ་རླུང་ནམ་མཁའ་ཟེར་སོང་། ང་ཚོ་ནམ་རྒྱུན་ཁམས་ལྔ་ཟེར་གི་དང་ས་ཆུ་མེ་རླུང་ནམ་མཁའ། མ་འདུག་སེ་གྲངས་ཀ་བརྒྱབ་ན་སྟབས་བདེ་བ་ཡོད་རེད། ས་ཆུ་མེ་རླུང་ནམ་མཁའ་ཟེར་བ། ཟླ་བ་ཉི་མ། དེ་ནི། གཅིག་ད་ངས་གང་ལ་བཤད་སོང་། སྦྱིན་སྲེག་བྱེད་ཙམ་པ་ཅིག་ཟེར་སོང་། སྦྱིན་སྲེག་བྱེད་མཁན་དེ། ཨོ། ཧོ་ཏྲི་ལས་དེ་འགྲིག་སོང་། དེ་ཚང་མ་ཁོ་རང་གི་སྤྲོ་བ་ཟེར་ནས་ཁོ་རང་གི་འཇུག་པ་ཆགས་པ་དེ་ཡིན་ཙང་དེ་ཡི་རྣམ་པ་གང་ནས་ནི་དབང་ཕྱུག་ལ་བསྟོད་པ་བྱེད། དེ་ལྟ་བུ་གི་སྐུ་བརྒྱད་དང་ལྡན་པའི་དབང་ཕྱུག་དེ་གིས་ད་ཁྱོད་རང་ཚོ་ལ་ཨ་ནི་སོང་རོགས་ཤིག་སོང་བར་གྱུར་ཅིག་ཟེར་ནས་སོང་བ་ཡི་ནི་སྨོན་ལམ་རྒྱབ་ཡོད་ཟེར་ཞོར་ཐང་ད་དེང་སང་ང་ཚོ་གི་ཤེས་པ་ན་ཁྱེད་ཅག་ཀུན་ཏུ་སོང་གྱུར་ཅིག། འདི་འགྲིག་སོང་། འདི་མཐོང་ས་ཡིན། འདི་མཚམས་སྦྱོར་རེད་ཡོ། སན་དྷི་རེད། འདི་སན་དྷི་ཁྱོད་གཉིས་འཕྲད་ཤེས་ས་རེད། སན་དྷི་བི་ཆེད་བྱེད་ཤེས་ས་རེད། ཝ་སྟ་བི་ལ། ལ། ཝ་སྟ་བི་ལ། ཨོ། དེ་ཚང་མ་སན་དྷི་རེད། སན་དྷི་མང་པོ་འདུག་ཝ་སྟ་བི་ལ། ཝ་སྟ་བི་ལ་ནི། རེད་རེད། འདི་ཅན་ད་ནི་ག་རེ་ཡིན་ཟེར། དེ་མང་པོ་དྲག་པོ་ད་མི་འདུག་སརྦ་བི་ཇ་པྲ་ཀྲི་ཏི་ཨི་ཏི་ཟེར་བ། ནི་པྲ་ཀྲི་ཏ་བི། པྲ་པ་ན་འདི་ཡ་ད་ག་རང་སན་དྷི་རེད་ད། སན་དྷི་ཟེར་བི་སརྒ་རེད་འདུག་སོ། སྟ་ཟེར་ས་ཆགས་སོ། འདི་ན་ད་ག་རང་འདི་བི་སརྒ། ཏ་ནུ་བི་ཧི་ཟེར། ཏ་ནུ་བི་ཧི་ཨ་བ་ཏུ་ཟེར། འདི་ན་ད་ག་རང་སན་དྷི་ཆགས་པ་རེད། ག་རེ་ཡིན་ཟེར། ཝ་སྟ་ལ་ཝ་སྟ། འོ་དེ་ལ་ཚིག་ཁ་ཤས་ནི་ཝ་སྟ་ནི་ཚིག་ཡོད་རེད་བ། ཨེ་ཙམ་ཕྲུ་གུ་རེད་བ། དེ་ཝ་སྟ་ཆགས་པ་མ་རེད་ད། ཨ་ལེ། ཝ་ལ་ཅིག་ཟེར། ཝ། ཨ་སྟ། མ་རེད། ད་བི་དེ་ཡོད། ད་བི་ལ་ན། ད་བི་ལ་ན་ག་རེ། ཏད་ལ་ཡོང་ཚོ། ཏ་བི་ཏ་བི། ཏད་ཏད་ཟེར་ཏི་ཟེར་བ་རོ། ཏ་བི་ལ་ན་དེ་ཚོ་ཟེར་བ་རོ། དེ་ཚོ་ཡི་ཟེར་ཞེས་རོ། ནི་མི་སུ་མ་ཁྲིད་ཀྱང་། མང་ཚིག་རོ། བ་ལ་ན་ག་རེ། བ་ལ་ན་མང་པོ་དཔེ་ལེགས་རེད་ད། མཆོད་བརྗོད་དང་མང་པོ་དཔེ་ལེགས་ཚིག་དཔེ་མདོར་བསྡུས་ཤིག་རོ། དུ་ན་ཞོག་ཉུ་དེ་དེ་ལ་བ་ལ། བ་ལ་ཨ་ནི་ན་ལ་ཡང་ཐུང་ཉུང་དེ། དེའི་ཚིག་བེད་སྤྱོད་ཆེན་པོ་ཡོད་ད། མཚམས་མཚམས་ཡང་མ་འཁྲུགས་ནས་ཡང་ན་དེ་དགག་ཚིག་ལ་འགྲོ་ཡག་གི་ཉེན་ཁ་ཡོད་དེ་ནི། འདི་ཧ་མ་གོ་ན་འཁྲུགས་སྲིད་ཀྱི་རོ། ད་འདི་མདོར་བསྡུས་འདིར་བ་དང་ན་དེ་འདིར་དང་ང་ཚོ་དང་དེང་སང་བྱས་ན་མིང་ཚབ་ཡོད། ང་དང་ཁྱོད་ལ་ཡོད། ད་དུང་ཨ་སྨ་ཀ་ལ་ཡ་དང་ང་ཚོ་ཡུ་ཤི་མན་ལ་ཡ་ཅོ། ཡུ་ཤི་མན་དང་ཨ་སྨ་ལ་ཡ་ཅོ་དེ་སྐབས་སུ་ནི་ལེགས་རེད་དེ་ལ་ཁོ་རང་གི་ག་རེ། དཔེ་བརྗོད་བྱེད་སྟངས་གཞན་པ། སྙན་ངག་ནང་མང་པོ་ཡོད་དེ་བ་ལ་ཡ་དེ་ཡོད། བ་ལ་ན་ཁྱོད་རང་ཚོ་ཟེར་བ་དང་། འགྲིག་སོང་། ཁྱོད་ཚོ། འགྱུར་ནང་ལ་ག་རེ་ལ་བྱ། དབང་ཕྱུག་དེ་ཡིས་ཟེར་བ། དེ་ཡིས་ནི་ཁྱེད་ཅག་ཟེར་ཞོར་ར། བ་ཟེར་ཏེ་ཁྱེད་ཅག་ཟེར་བ་འགྲིག་ཟེར། ཁྱེད་ཅག་ན་ལ་ནི་ངེད་ཅག་ཟེར། འགྲིག་ཟེར། དེ་ཡིན་ཙང་ནི་བའོ་ལ་ཚབ་ཚབ་བའོ་ལ་འགྲིག་ད། གཉིས་ཚིག་རོ་ལས་ན་ཡང་མང་ཚིག་ལ་ཡང་ནའོ་ལ་འགྲིག་ལེགས་ད། དེ་སྐབས་ཟེར་བ་ལ་འདི་ཟེར་བ་མིང་ཚབ། ང་ཚོ་བྱས་ན་ག་རེ་སྐྱེས་བུ་གང་ཟག་བསྟན་གྱི་ཡོད། གང་ཟག་བསྟན་ཡས་ཚིག་རེད་ད། ཨ་ནི་ཁྱེད་རང་ཚོ་ནི་སྲུང་བར་གྱུར་ཅིག་ད་མདོར་བསྡུ་ན། དབང་ཕྱུག་གིས་ནི་ཁྱོད་རང་སྲུང་བར་གྱུར། དབང་ཕྱུག་དེ་ཡང་ག་རེ། སྐུ་བརྒྱད་ཀྱི། ཁོ་རང་སྐུ་བརྒྱད་ཀྱི་ངོ་བོ་ཅིག་རོ། དེ་གི་སྐུ་བརྒྱད་དེ་རེ་རེ་བྱས་ནས་བགྲངས་ནས་ནི་ག་རེ། བགྲངས་ནས་ཟེར་ན་ཡང་གསལ་བོ་བྱས་ནས་མ་བགྲངས། དེ་གི་ཁྱད་ཆོས་བཤད་བཤད་ཀྱི་ནི་དེ་ལྟ་བུའི་དབང་ཕྱུག་སྐུ་བརྒྱད་ཡོད་མཁན་དེ་གི་ད་ཁྱོད་རང་ཚོ་ཨ་ནི་སྲུང་བར་གྱུར་ཅིག་ཨ་ནི་དེ་ལ་ནནྡི་དགའ་ལྡན། ཆོས་བརྗོད་ད་ཁྱོད་རང་ཚོ་ལ། ཀ་ལྱཱན་ཀ་རོ་ནས་རཀྵ་ཀ་རོ་ཟེར་ན་གང་ལྟར་ཀྱང་རཀྵ་ཀ་རོ་ཟེར་ན་ཟེར་ཡ་དེ། དཀའ་ངལ་མ་བྱུང་ཡ་དང་བར་ཆད་མ་བྱུང་ཡ་དང་ཆོས་ར་ད་ཁོང་ཚོས་ཟློས་གར་འཁྲབ་ཡ་རེད་པ། ཟློས་གར་འགོ་བཙུགས་པ་རེད་ད། དེ་ཡིན་ཙང་ཟློས་གར་འཁྲབ་མཁན་ཡིན་ན་རེད་ནི་ལྟ་མཁན་དེ་ཚོ་ཁོང་ཚོ་བར་ཆད་མ་ཡོང་ཡ་དང་། དེ་ཡིན་ནི་སྲུང་སྐྱོབ་བྱེད་རོགས་བྱེད་ཟེར་ཡ་ཆོས་ར་མགོན་སྐྱབས་གནང་རོགས་བྱེད་ཟེར་ང་ཚོ་ད་ཕྱི་ནང་སྐད་ཆ་བཤད་པ་ཡིན་ན། ད་ལྟ་དེའི་ཚིག་ཅིག་འདུག་ཇི་ལྟར་མཆོད་པ་ལ་དེ། དེ་དབང་ཕྱུག་གོ། རེད། དབང་ཕྱུག་ལ་གོ་ཟེར་ན་མ་འདི། ཚིག་ཁོ་རང་ཞེས་པའི་མཆོད་པ་དང་པོ་ཟེར་ཡ་དེ་ག་རེ་ཟེར་ན། ཆུ། ཟེར་ཡ་ཆུ་ཟེར་བ་ད། ཆུ་དེ་ཡང་ཁོ་རང་གི་ད་སྤྲུལ་པ་ཟེར་ན་རེད། ཁོ་རང་གི་གཟུགས། གཟུགས་ཟེར་ན་རེད། ཁོ་རང་གི་སྤྲུལ་པ་ཟེར་ན་འགྲིག་པ་ད། སྤྲུལ་སྐུ་ཟེར་ན་འགྲིག་མ། སྤྲུལ་པ་ཟེར་ན་འགྲིག་པ་ད། སྤྲུལ་པ་ལབ་ན་རེད། ཁོ་རང་གི་སྐུ། ད་ལྟ་གང་ལ་སང་ཟེར་ན་ག་རེ་ད་ནུ་ལ་ལས་ས། ད་ནུ། བརྒྱད་ཡོད་རེད། དེ་ནང་གི་གཅིག་ཆགས་པ་ད། ད་འདི་སྐབས་སུ་ག་རེ་ཟེར་ན་བྱེད་པོ་མཆོད་པ་དང་པོ་ཟེར། ཆུ་དེ་ཟེར་བ་ད་འདི་སྐབས་སུ། མཆོད་པ་པོ་ཟེར་དགོས་མ་རེད། མཆོད་པ་དེ་ཟེར་དགོས་མ་རེད། མཆོད་པ་ཟེར་དགོས་མ་རེད། མཆོད་པ་ནང་ལོགས་ནས་དང་པོ་དེ། མཆོད་པ་ཟེར་ན་འདི་སྐབས་ག་རེ་སྲིཤྟི། བཀོད་པ་ཟེར་ཡ་ཅིག་རོ། ང་ཚོ་ཚིག་རྙིང་པ་བེད་སྤྱོད་བཏང་ན་ག་རེ། བཀོད་པ་པོ་བཀོད་པ། འགྲིག་སོང་། ད་ཚིག་དེ་མཚམས་མཚམས་ནམ་རྒྱུན་ང་ཚོ་བསྒྱུར་དུས་ཙམ་པ་རག་གི་མ་རེད་དེ། སྲསྟྲ་ཟེར་ཡོད། ང་ཚོ་སྲསྟྲ་ལབ་ན་བྱེད་པ་པོ། བཀོད་པ་པོ། ཨ་ནི་སྲིཤྟི་ལབ་ན་བཀོད་པ། བྱེད་པ་ལབ་ན་འགྲིག་རེད། བྱེད་པ་ལབ་ན་འགྲིག་རེད། བྱེད་པ་ཡོད། ཅི་བྱ་རྒྱུ་ཟེར་བ་རེད་བ། ཅི་བྱ་རྒྱུ་ཟེར་ན། བསྐྲུན་བྱ་རྒྱུ་དེ་ཟེར་བ་རེད་བ། སྤྲུལ་པ་ལབ་ན་འགྲིག་པ་རེད། ང་ཚོ་སྤྲུལ་པ་དང་སྤྲུལ་པ་ལ་མང་པོ་ཞིག་ལབ་ཀྱི་འདུག་འགྲིག་སོང་། མདོར་བསྡུས་ན་སྐུ་བརྒྱད་ཀྱི་ངོས་ནས་ནི་སྐུ་བརྒྱད་མངའ་མཁན་གྱི། དེ་ལྟ་བུའི་སྐུ་བརྒྱད་མངའ་མཁན་གྱི་དབང་ཕྱུག་དེ་གིས་ནི་ག་རེ་ཁྱོད་རང་ཚོ་སྲུང་བར་གྱུར་ཅིག་འགྲིག་སོང་། འོ་འདུག་སེ་ནི་ད་སྨོན་ལམ་ཟེར། ད་དེང་སང་ང་ཚོ་སྐད་བཤད་ན་སྨོན་ལམ་ཟེར། མཆོད་བརྗོད་རེད། བསྟོད་པ། ད་མཆོད་བརྗོད་དེ་འགྲོ་ཚར་རོ། ད་ང་ཚོ་ད་ལྟ་འདི་ནས་མ་ད་ང་ཚོ་ཨ་འདྲའི་རིགས་ཅིག་ནས་འགྲོ་སྟངས་དེ་འགྲོ་ཐུབ་ན་ད་ཡག་པོ་ཡོད་རོ། ཡིན་ནའི་ད་ང་ཚོ་མ་འགྲོ་འགྲོ་བྱ་འོ་ར། ད་ནི་ཚིག་ཁ་ཤས་ཁ་ཤས་ཡང་དེ་གནད་འགག་འགྲོ་གི་ན་ངས་ལབ་འོ་ར། དེ་མ་གཏོགས་མཆོད་བརྗོད་འདི་དེ་སི་མ་ནམ་རྒྱུན་ང་ཚོ་འགྲེལ་བ་རྒྱག་མཁན་ཡོད་མ་རེད། དེ་ཡིན་ཙང་དེ་སི་ཁག་པོ་འགྲོ་ཡོད་རེད། ད་དེ་རྒྱབ་ལྗོངས་དེ་ཧ་མ་གོ་ན་ཡང་ཁོ་རང་ད་ནི་དོན་དག་ཞིག་ཉན་གི་མ་རེད། དེ་ཡིན་ཙང་སྐུ་བརྒྱད། སྐུ་བརྒྱད་ཡོད་མཁན་གྱི་དེ་ལྟ་བུའི་སྐུ་བརྒྱད་ཡོད་མཁན་གྱི་དབང་ཕྱུག་དེ་གིས་ནི་ཡང་ཁྱོད་རང་ཚོ་སྲུང་བར་གྱུར་ཅིག་ཟེར་ན་སྲུང་བར་ཤོག་ཟེར་ཡ་ཅིག་རང་ང་ཚོ་དོན་ཟེར་བ་ཡིན་ན། སྲུང་བར་ཤོག་ཟེར་ཡོད། ང་ཚོ་དོན་ཟེར་སྟངས་ཁ་སྐད་བྱས་ན་སྲུང་བར་ཤོག་ཟེར། སྨོན་པ་བརྗོད་པ། ང་ཚོ་སྨོན་པ་ཞིག་ཡོད། སྨོན་ལམ་དེ་ད་དེང་སང་བྱས་ན་ང་ཚོ་སྤྱིར་བཏང་ཡོངས་གྲགས་སྐད་བྱས་ན། སྨོན་ལམ་དེ་སྐོར་དང་། དེ་ནི་དགའ་ལྡན་གྱི་མཐའ་ལ། འགྲིག་སོང་། ད་དགའ་ལྡན་གྱི་མཐའ་ལ་ཟེར་ན་དེའི་དགའ་ལྡན། ད་དགེ་འདུན་ཆོས་འཕེལ་གྱིས་ནི་དགའ་ལྡན་ལ་བསྒྱུར་བྱས་པ་ནནྡི་ཟེར་དེ་རེད། ནནྡི། ནནྡི་ཟེར་དེ། ནནྡི་ལབ་ན་ཞེ་དྲག་ཡང་དེ་ཡག་གོ་རོ། ནནྡི་ལབ་ན་གོ་མྱོང་ཡོད་ཚིག་དེ། ནནྡི་ལབ་ན་བ་ཕྱུགས་ཅིག་ཡོད། ཞེས་པ་ཡིན། བ་ཕྱུགས་དཀར་པོ་ཅིག་ཡོད། དེ་ཡང་ནནྡི་ལབ་ཡོད། འོ་དེ་ཡང་ནནྡི་ལབ། དེ་ཡང་ད་ནནྡི་ལབ་ན་དགའ་ལྡན་དོན་དག་ད་འདི་སྐབས་སུ་དགའ་ལྡན་ལབ་ཡ་དེ་ག་རེ་མཆོད་བརྗོད་དེ་ལ་ཟློས་གར་ནང་ལ་ནི་ནནྡི་ལབ་ནས་བེད་སྤྱོད་བཏང་གི་རེད་བ། ད་འདི་དང་དེ་ཚོ་འབྲེལ་བ་ཡོད་ཡོད་ད། ཨ་ནི་ད་རང་དེ་མཚམས་བཞག་པ། འོ་ཡ་ཅང་སོང་། ང་ལོག་ར་ནི་ཡང་གནད་འགག་ཡོད་ན་དྲི་བ་ཡོད་ན་ང་དྲིས། ད་ནི་ང་ཚོ་མཉམ་དུ་བགྲོ་གླེང་བྱས་ན་འགྲིག་རེད། ཨ་ནི་དེ་ཉན་ཚར་རོ། ཚར་རོ། དྲིན་གྱི་མི་ཡང་དེ་ཚར་སོང་ནས་དེ་ཤ་མ་ཤ་བ་ཅིག་ཡང་བསྐྱར་ལྟ་གི་དེ་བྱེད་དོ། ཨ་ནི་དྲི་བ་འགྲོ་ཡོད་ན་ང་ཡང་བསྐྱར་དྲིས་ན་འགྲིག་རེད།